གུས་བརྩི་སྨོན་ལམ་ཅིག་ཉར་ཡིན། གཉིས་གཅིག་གིས་གཉིས། གཉིས་གཉིས་བཞི། གཉིས་གསུམ་དྲུག་གཉིས་བཞི་གིས་བརྒྱད། གཉིས་ལྔ་ཡིས་10། གཉིས་དྲུག་གིས་12། གཉིས་བདུན་14། གཉིས་བརྒྱད་16། གཉིས་དགུ་18། གཉིས་10་20། གསུམ་གཅིག་གིས་གསུམ། གསུམ་གཉིས་དྲུག་གསུམ་གསུམ་དགུ། གསུམ་བཞི་12། གསུམ་ལྔ་15། གསུམ་དྲུག་18། གསུམ་བདུན་21། གསུམ་བརྒྱད་24། གསུམ་དགུ་27། གསུམ་10་30། ད་བཞི། བཞི་གཅིག་གིས་བཞི། བཞི་གཉིས། ཡག་པོ་བྱིན་འདིར། བཞི་གཅིག་གིས། བཞི་གཅིག་གིས་བཞི། བཞི་གཉིས། མཛུབ་གུ་དེ་འདྲ་ཆེན་མོ་ད་ཡག་པོ་ཞིག་ལ་ད་བཞི། བཞི་གཅིག་གིས་བཞི། བཞི་གཉིས། བརྒྱད། བཞི་གཉིས་བརྒྱད། བཞི་གསུམ་12། བཞི་བཞི་16། བཞི་ལྔ་20། བཞི་བདུན་24། བཞི་བདུན་28། བཞི་བརྒྱད་32། བཞི་དགུ་36། བཞི་10་40། ད་མཛུབ་གུ་བཙུགས་ཤག་ད་ཡག་པོ་ཞིག་དོན་དག་སྤྲད་ད་ལྔ། ལྔ་གཅིག་གིས་ལྔ། ལྔ་གཉིས་10། ལྔ་གསུམ་15། ལྔ་བཞི་20། ལྔ་ལྔ་25། ལྔ་དྲུག་30། ལྔ་བདུན་35། ལྔ་བརྒྱད་40། ལྔ་དགུ་45། ལྔ་10་50། དྲུག་གཅིག་གིས་དྲུག་དྲུག་གཉིས་12། དྲུག་གསུམ་18། དྲུག་བཞི་24། དྲུག་ལྔ་30། དྲུག་དྲུག་36། དྲུག་བདུན་42། དྲུག་བརྒྱད་48། དྲུག་དགུ་54། དྲུག་10་60། ད་བདུན་དེ་བཙུགས་ཤག་བདུན་གཅིག་གིས་བདུན། བདུན་གཉིས་14། བདུན་གསུམ་21། བདུན་བཞི་28། བདུན་ལྔ་35། བདུན་དྲུག་42། བདུན་བདུན་49། བདུན་བརྒྱད་56། བདུན་དགུ་63། བདུན་10་70། བརྒྱད། བརྒྱད་དེ་གཅིག་ལ། 10་གཅིག་གིས་10། 12་20། 13་གིས་30། 14་40། 15་ཡིས་50། 16་གིས་60། 17་70། 18་80། 19། ག་རེ། 10་10་གི་ཧང་།